དཔེར་ན་ད་ད་ལོ་གི་ཁྱེད་རང་ཚོ་གི་པ་རའི་ཛི་མ་ནི་འདི་ད་ད་ལྟ་བར་དུ་ང་ཚོ་བོད་པའི་བཙན་བྱོལ་ནང་ལོགས་ལ་ད་དེ་པ་རའི་ཛི་མ་ནི་བྱ་དགའ་10000་དེ་ད་ལྟ་བར་དུ་བྱུང་མ་མྱོང་རེད། ད་ཁྱེད་རང་ཚོ་གིས་དེ་10000་ཞིག་རག་དུས་ཙམ་པ་དེ་དམིགས་བསལ་ག་རེ་ཞིག་གནང་ཡིན་ན་དེ་དངུལ་འབོར་ཆེན་པོ་དེ། ད་དེ་ང་ཚོ་གི་ད་ལྟ་ཊིམ་གྱི་མི་ཊིང་འདི་སྔོན་ལ་ང་ཚོ་སྐད་ཆ་ཅིག་བིས་ཆགས་ཚར། ང་ཚོ་ག་རེ་ལབ་ན་ད་10000་ཐོབ་པ་ཚོ་པེ་ཤག་དེ་མ་གཏོར་བ་བྱས། པེ་ཤག་དེ་ཉར། ད་ང་ཚོ་ཡི་དམིགས་ཡུལ་དེ་ག་རེ་ལབ་ན་ད་ལོ་GCM་ཅིག་རྒྱ་གར་ལ་ཅིག་འགྲོ་ཐུབ་ན་བསམས། ག་ཟེར་ང་ཚོ་ཡུ་རོབ་དང་ཨ་རི་དང་ཚང་མ་གི་GCM་འགྲོ་གི་ཡོད་རེད་དེ། ཡིན་ན་སྐབས་10་ནས་བཀྱག་ཐུབ་མི་འདུག་ཨ་ནི་བཀྱག་མ་ཐུབ་དུས་ཨ་ནི་སྤུ་གུ་ཚང་མ་ཨ་རི་ནས་ཕྱེད་ཀ་ཕར་ནས་ཕྱེད་ཀ་ཕྱེད་ཀ་ལབ་དུས་ཊིམ་སི་ཊོང་ཆགས་ཀྱི་མི་འདུག་ད་ངས་ངེད་ཀྱི་དམིགས་ཡུལ་ག་རེ་ལབ་ན་ཐེངས་མ་གཅིག་ཡུ་རོབ་ཀྱིས་བཀྱག་སོང་ལབ་ཡོད། ཕར་འགྲོ་ད་ལྟ་བལྟས་ནང་བཞིན་གཡག་པོ་བསད་ནང་བཞིན་ང་ཚོ་གི་GCM་རྒྱ་གར་ལ་བཀྱག་ཡིན་ལབ་ཡོད། འོ་དེ་དམིགས་ཡུལ་བྱོས། ད་དེ་ང་ཚོ་བ་ཇེཊ་དེ་སེབ་བྱ་ཡས་ཀྱི་དམིགས་ཡུལ་འགྲོ་བྱོས་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་གིས་དངོས་གནས་དངུལ་དེ་དངུལ་འབོར་ཆེན་པོ་དེ་10000་དེ་དངོས་གནས་ཆུད་ཟོས་སུ་མ་གཏོང་བར་འཆར་གཞི་ཡག་པོ་ཞེ་དྲག་འདུག་ཨ་ནི་ད་དམིགས་བསལ་གྱི་ད་ལྟ་དེ་ད་ལོ་གི་ཊུར་ན་མེན་ཊི་དེ་ག་འདྲ་ཆགས་སོང་། མི་མང་འདི་འདྲའི་འདུ་འཛོམས་འདི་འདྲའི་ཡག་པོ་ད་ལྟ་བར་དུ་ད་བྱུང་མ་མྱོང་གི་ད་ཧིས་ཊི་རི་ནང་ལ་བཀོད་དགོས་ཡ་འདྲ་བོ་ཅིག་རེད། ད་རེས་ཀྱི་མི་1000་ལྷག་སླེབས་ཤག་ཨ་ནི་འདི་སྐོར་ལ་ཁྱེད་རང་དམིགས་བསལ་ག་རེ་གསུང་ཡོད་ན། ད་གཙོ་བོ་དེ་ང་ཚོ་༸གོང་ས་༸སྐྱབས་མགོན་མཆོག་བཀའ་དྲིན་རེད་རོ། ཚང་མ་སྐྱབས་མགོན་མཆོག་ཁོང་ག་དུས་ན་ཡ་རབས་སྤྱོད་བཟང་ལབ་ཡ་དེ་གལ་ཆེན་པོ་ན་འདི་ནང་བཞིན་ཡང་ད་ལྟ་དེ་སྦེལ་ཇམ་ལ་ཕེབས་པའི་གི་བོད་པ་རྣམ་པ་ཚང་མ་གི་བོད་པའི་ལྟད་མོ་ལྟ་མཁན་གཅིག་པུ་མ་ཟད་རྩེད་རིགས་པ་ཚང་མ་གི་ངོས་ནས་ཡ་རབས་སྤྱོད་བཟང་གནང་སོང་། གྲྭ་དྲུག་པ་དེ་མཚམས་མཚམས་ཡོང་སྲིད་ཀྱི་རེད། ཡིན་ན་ཡོང་མ་སོང་། དཔེ་ཡག་པོ་རེད་བསམ་ཞུ། དམིགས་བསལ་གྱི་ད་གོ་སྒྲིག་ཚོགས་པ་ང་ཡིན་ན་ཚོགས་པ་དེ་འདྲ་ཨོར་ག་ནའི་ཛི་བྱེད་མྱོང་། ཡིན་ན་ཧང་སང་ཡག་པོ་བྱས་སོང་། མ་འོངས་པ་ཡིན་ན་ད་དུང་གྲ་རྒྱས། ད་ང་ཚོ་གི་ཧང་སང་ད་སྦེལ་ཇམ་གི་ཡུ་རོབ་ཊིམ་དེ་ད་ང་ཚོ་གི་ཡུ་རོབ་ནང་ལོགས་དེ་ལུང་པ་དེ་ག་རེ་འདུག་ཇི་སེམ་འདུག་ད་དེ། ད་ཇི་སེམ་ལབ་ན་ཇི་སེམ་ལ་རྒྱ་གར་ལ་ཡོད་རོ། ཨ་རི་ལ་ཏཱ་ལའི་བླ་མ་ཀབ་ལ་འདུག་ད་སྦེལ་ཇམ་ལ་ཇི་སེམ་ཡོད་མ་རོ། ད་དེ་སྦེལ་ཇམ་དེ་རང་རེད་བསམ་གྱི་འདུག་ར་ངེད་ཀྱི། འདི་ལ་ད་དུང་རྣམ་པ་ཚོ་གི་གང་བྱུང་ན་ད་དུང་ཨ་རི་དང་ཁེ་ན་ཌ་ནས་སྐད་བཏང་ཐུབ་ན་ཊིམ་ཚོ་དེ་འདྲ་བཏང་ཐུབ་ན་ད་དུང་སྐད་གྲགས་ཚར་འགྲོ་རེད་བསམ་གྱི་འདུག་ད་ག་རང་ཡིན། ཨ་ནི་གོ་སྒྲིག་ཚོགས་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡིན།